མཇལ་ཡུན་རིང་ཨ་ནི་རྒྱུན་རིང་པོ་ཅིག་ལ་ང་ཚོ་སྐད་ཆ་བཤད་དགོས་རེད། ད་བདུན་ཕྲག་གཅིག་འདུག་སོ། རེད། བདུན་ཕྲག་གཅིག་བདུན་ཕྲག་གཅིག་དེ་ Last week ང་གཉིས་བཟོ་ཡ་བྱུང་མ་སོང་། བཟོ་ཡ་བྱུང་མ་སོང་། ཨ་ནི་ང་ཚོ་ད་རིང་བརྗོད་གཞི་འདི་གཙོ་བོ་འདི་སྐོར་ལ་ཡིན། ད་transnational repression ལབ་ར། ད་འདི་བོད་སྐད་ནང་ག་འདྲ་ཞིག་འགྲེལ་བཤད་རྒྱག་དགོས་ད། Transnational repression རེད། ད་འདི་འདྲ་བོ་ལབ་གི་འདུག་སྤྱིར་བཏང་repression ལབ་ན་དྲག་གནོན་འདྲ་བོ་ཟེར་ན་འགྲིག་གི་རེད་བ། Transnational ཟེར་ན་ད་བོད་སྐད་ནང་ཕལ་ཆེར་ཚིག་ཏག་ཏག་ཅིག་ཡོད་མེད་ཧ་མ་གོ་དེ་ཡིན་ནའི་ད་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་འདྲ་བོ་ཟེར་ན་རེད་བ། མཚམས་བརྒལ་བའི་ད་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་འདྲ་བོ་ཟེར་བ། དེ་འདྲ་འདྲ་བོ་ཟེར་གི་འདུག་བོད་སྐད་ནང་། ཡིན་ནའི་ལ་ད་འབྲི་དུས་ཙམ་པ་དེ་འདྲ་འབྲི་གི་འདུག་ཡིན་ནའི་ལ་ད་གོ་ལས་སླ་བོ་བཟོ། ད་ངས་དཔེ་ལས་སླ་བོ་ཞིག་བཞག་ན། རེད་རེད། འདི་འདྲ་བཟོ། དཔེ་ཆ་བཞག་ན་ད་ང་འདྲ་བོ་ཞིག་ཡིན་ན། འདི་ཨ་རི་ལ་ཡོང་ནས་རྒྱ་མི་དེ་ཚོ་ལ་སྐད་འབོད་ཞེ་པོ་བྱས། རྒྱ་མི་གི་སྲིད་འཛིན་དེ་ཚོ་སྡུག་ཅག་རེད་ཞེ་པོ་ཞིག་ལབ། ཨ་ནི་རྒྱ་མི་གི་མི་ཞིག་སླེབས་ལ། རྒྱ་ནག་གཞུང་གི་གཏོང་ཤོག་གི་མི་ཞིག་སླེབས་ནས་ང་ལ་ཁྱོད་རང་དེ་འདྲའི་ཨ་རི་ལུང་པ་ལ་དེ་འདྲའི་རེད། རྒྱ་ནག་སྐོར་འདྲ་མི་འདྲ་སྡུག་ག་ལབ་ན། ཁྱོད་རང་གི་ནང་མི་དང་སྤུན་ཀྱག་བོད་ལ་ཡོད་རེད་བ་ཟེར། ཁོང་ཚོ་ཉན་གི་རེད་ད་ཟེར། ཁོང་ཚོ་ལ་ཅིག་བྱེད་གི་ད་ཟེར། ནང་མི་དང་སྤུན་ཀྱག་དེ་ཚོ་ལ་ཅིག་བྱེད་གི་ཡིན་ཟེར་ཞེད་སྣང་ངེས་ནས་ང་ཁ་གནོན་ཡ་ཞིག་མེད། དེ་འདྲའི་བཟོ་དྲག་གནོན་བྱས་པ་ཡིན་ན། དེ་ལ་ནི་ཁོང་ཚོ་གི་transnational repression འདྲ་བོ་ཟེར་དེ་འདྲ་ལབ་གི་འདུག་རྒྱལ་མཚམས་ལས་པ། རྒྱལ་ཁབ་ཀྱི་མཚམས་ལས་པ་ད་boundary། རྒྱལ་མཚམས་ལབ་ན་boundary རེད། དྲག་གནོན། བརྒལ་བའི་རྒྱལ་མཚམས་ལས་བརྒལ་བའི་ལབ་ན་ད་beyond འདྲ་བོ་ལབ་ན་འགྲིག་གི་འདུག་རེད་རེད་རེད། རྒྱལ་མཚམས་ལས་བརྒལ་བའི་དྲག་གནོན་ཟེར། དམིགས་བསལ་གི་ད་ལྟ་རྒྱ་མི་གི་ད་ལྟ་མང་གཙོ་དོན་གཉེར་བ་ཟེར་ར། མང་གཙོ་སྐོར་བཤད་དེ་ཉན་དུ་དེ་འདྲའི་མང་པོ་ལ་སླེབས་གི་ཟེར་བ། ཁྱོད་རང་དེ་འདྲ་མི་འདྲ་བཤད་ན་བོད་ཨ་མེད་ན་རྒྱ་ནག་ནས་ཁྱོད་རང་ནང་མི་ཉན་གི་རེད་ལབ་ཡ་འདྲ་བོ་འདུག་ཁྱོད་རང་ཚིག་མ་ཡོང་ན་ཅིག་བྱེད་ཟེར། གང་ལྟར་ཀྱང་ཞེད་སྣང་ངེས་ནས་དེ་ཁ་གནོན་ཡ་དེ་ལ་ནི་transnational repression ཟེར་གི་འདུག་ད་འོ་དེ་བྱས། ད་འདི་ང་ཚོ་བོད་པ་ལ་ནས་ད་བོད་རིགས་ཅིག་ཡིན་ན་དེ་དམིགས་བསལ་ཧང་སང་ཁྱད་ཡོད་མ་རེད། འདི་གནས་ཚུལ་ད་གསར་བ་ནི་ཁྱད་མ་རེད། ཡིན་ནའི་ཕྱིས་སུ་ཡུ་རོབ་ལ་ནས་ཨ་རི་དང་ཁེ་ན་ཌ་གཞུང་གིས་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་དེ་དོ་སྣང་མང་ང་འགྲོ་ཞིག་འདུག་རེད་རེད་རེད། ཨ་ནི་ང་ཚོ་བོད་རིགས་ལ་ནས་ད་ང་ཚོ་བོད་པ་ཚོ་ལ་དཔེ་ཡག་གཅིག་ད་མིག་མཐོང་ཡ་དེ་འདྲ་གཅིག་ད་ལྟ་ཁྱོད་རང་ལབ་སོང་། ད་སྐད་འབོད་རྒྱག་ག་འགྲོ་ན་ཡང་བོད་ལ་ད་ནང་མི་ཉར་ཡ་ད་བི་ཟ་འགྲིག་གི་མེད་ལབ་ཡ་ད་ཅིག་ཅིག་མང་པོ་ཅིག་བྱས། ད་ཡ་གཅིག་འདི་རེད། ད་ལྟ་སྤྱིར་བཏང་ང་ཚོ་ཚང་མ་ཧ་གོ་གི་རེད། ཨ་ནི་2008ཀྱི་སྔོན་ལ་ཨ་ནི་སྔོན་མ་ནས་ད་བོད་ནས་ད་རྒྱ་གར་ལ་སླེབས་མཁན་མང་པོ་ཡོད་རེད། ཨ་ནི་སྔོན་མ་བལ་ཡུལ་དང་ད་ཁར་བོད་པའི་རྒྱལ་པོ་ལ་ནས་ར་སྔོན་མ་དུས་ཚོད་གཅིག་ལ་ཨ་ནི་བལ་ཡུལ་གཞུང་གིས་ཏིས་ཡ་མེད་རུ་བཏང་། ཨ་ནི་ཁོ་ཚོ་བོད་ནས་ད་བལ་ཡུལ་ལ་སླེབས། ཨ་ནི་བལ་ཡུལ་ནས་རྒྱ་གར་ལ་ད་སྣེ་ལེན་ཁང་ལ་ནས་ད་སླེབས་ཐུབ་ཀྱི་ཡོད་རེད་བ། ད་སྐུ་ཞབས་འདྲ་བོ་ཡིན་ནའི་རེད། ད་སློབ་སྦྱོང་སྦྱང་ག་ཡིན་ནའི་ད་གོ་སྐབས་ད་སོ་སོ་སྐད་ཡིག་སྦྱང་ག་སླེབས་ཀྱི་ཡིན་ནའི་ད་ཕ་མ་དེ་ཚོས་བཏང་གི་ཡོད་རེད་བ། ད་ཕྱིས་སུ་རྒྱ་ནག་གིས་ད་ཁྱེད་རང་ལབ་ཀྱི་འདུག་རྒྱལ་མཚམས་ཀྱི་བརྒལ་ནས་ཨ་ནི་དྲག་གནོན་ལ་ནི་ད་རྒྱ་ནག་གཞུང་གིས་བལ་ཡུལ་གཞུང་ད་ཁོ་རང་ཚོའི་དམར་ཤོག་ཚོགས་པ་འདྲ་བོ་རེད་བ། ད་ཆབ་སྲིད་འགྱུར་བ་ཐེབས་དུས་ནུས་ཤུགས་སྤྲད་བྱས་ཨ་ནི་ས་མཚམས་ལ་བོད་པ་བཀག་པ་མ་ཟད་ད་བོད་པ་ཁ་ཤས་ཡིབ་ནས་ད་བལ་ཡུལ་ལ་སླེབས་པ་ཡིན་ནའི་འཇུས་བྱས་ཕར་རང་འཇགས་བཏང་བཞག་འདུག་ད་དེ་འདྲའི་རིགས་ལ་ད་དེ་ང་ཚོས་དེ་ལབ་དགོས་རེད། Transnational repression ལབ་དགོས་རེད་ད། རེད་རེད་རེད། So ཨ་ནི་དེ་དང་འབྲེལ་བའི་ད་ལྟ་ད་ཁྱོད་རང་ད་ལྟ་མིག་དཔེ་ཁ་ཤས་བཞག་ཡིན་པ། ད་ལྟ་དམངས་གཙོ་རྩོད་མཁན་ཨ་ནི་ཧྥ་ལུན་ཏཱ་ཧྥ། ད་ང་མང་ཆེ་ཧ་གོ་ར། ཧྥ་ལུན་གོང་ལབ་ན། ཧྥ་ལུན་གོང་ཟེར་གི་འདུག་ད་ཁོང་ཚོ་ད་རྒྱ་རིགས་རེད། རྒྱ་ནག་རང་བསྡད་ཡོད་རེད། ཨ་ནི་འདི་དཔེ་གཅིག་བྱས། ཡང་ང་ད་ལྟ་རང་ཁ་སང་ངས་ཁྱོད་རང་སྔོན་ལ་ང་ཚོ་སྐད་བཤད་དུས་ཡ། ཞི་ཅིན་ཕིང་སླེབས་ནས་ཏིས་ད་དྲག་རུ་འགྲོ་ཞིག་ལབ་ནས་འགྲིག་གི་ཡོད་རེད་ད། ད་ཁོ་རང་སླེབས་ནས་ད་ལྟ་2015ལ། དྲག་རུ་འགྲོ་ཞིག་ནས་ཡག་རུ་འགྲོ་ཞིག་ལ་ཡིན་པས། ད་དྲག་རུ་ལབ་ན་ད་སྡུག་རུ། ཨ་ལེ་ཨ་ལེ། ད་དྲག་རུ་ལབ་རེད་ད། དྲག་གནོན་ཆེ་རུ་འགྲོ་ར་རེད། ཨོ་ཁེ། ད་སྡུག་རུ་འགྲོ་ཞིག་ད་ང་ཚོ་ད་ཁ་ཤས་ལབ་རེད། ད་སྡུག་རུ་འགྲོ་ཞིག་ལབ་རེད། ག་འདྲས་འགྲོ་ཞིག་ལབ་ཡ་ཅིག་ར། ད་མིག་དཔེ་ཁ་ཤས་དེ་འདྲས་རེད། གཅིག་འདི་རེད་ཤག་ད་ལྟ་2015ལ། ག་སོགས་རེད། ད་ཞི་ཅིན་ཕིང་སྲིད་འཛིན་ཆགས་ནས་ད་ལོ་བཞི་ལྔ་འགྲོ་གི་ཡོད་ར། རྩོམ་པ་པོ་ཇུས་སར་ད་ཡང་ཧོང་ཀོང་པ་ར་རྙོག་དྲ་འགྲོ་རེད། དེབ་ཀྱི་ཚོང་ཁང་དེ་འདྲས་ལ་ད་ཁ་ལོ་ད་ཞི་ཅིན་ཕིང་གིས་ད་དེ་མ་དགའ་ཡའི་སྐད་ཆ་དེ་འདྲས་བྲིས་ཟེར་བ། ད་ཁོ་རྒྱ་རིགས་ཡིན་པ་བྱས་ཁོ་རང་གི་མི་ཚེ་དེ་སུའི་ཌིཤ་ད་ཡུ་རོ་པིན་རྒྱལ་ཁབ་ཅིག་རེད་ཤག་ཡིན་ནའི་ཁོ་རང་ཐེངས་མ་གཅིག་ཡང་ད་ཁོ་རང་བྲོས་འགྲོ་ཡིན་ན་ཁ་ཤས་ད་ཐའི་ལེན་ལ་འཆམ་འཆམ་ཅིག་ཕྱིན་འདུག་བ། ད་གལ་སྲིད་ངས་ནོར་མེད་ན། ཨོ་ཁེ། འཆམ་འཆམ་ལ་འགྲོ་དུས་རྒྱ་ནག་གཞུང་གི་ད་གསང་བ་ལས་ཁུངས་ལ་ནས་ཉེན་རྟོག་པ་དེ་ཚོ་གིས་ཐའི་ལེན་སླེབས་ཀྱི་ཁོ་འཇུས་བྱས་རྒྱ་ནག་ལ་ཕར་ཁྲིད་ཤག་ཨ་ལེ། ད་དེ་འདྲས་ཀྱི་ད། རེད་རེད་རེད། ད་དེ་གནས་ཚུལ་ད་སྡུག་ཤོས་ད་དེ་འདྲས་འགྲོ་བྱུང་གི་འདུག་བ། རེད་རེད་རེད། ད་འདི་དང་འབྲེལ་ད་ང་ཚོས་ག་འདྲས་ལབ་ད། དེ་འདྲས་རེད་ད། ད་transnational repression ཟེར་ན་སྤྱིར་བཏང་ང་ཚོ་གི་ དྲང་མོ་བཤད་ན་ད་བོད་པའི་སྤྱི་ཚོགས་ནང་ཟེར་གི་ན་འདྲ་དོ་སྣང་སྤྲད་ཡ་འདྲ་བོ་དེ་ཉེ་ཆར་ལ་ཕལ་ཆེར་བྱུང་སོང་དྲན་སོང་། ཡིན་ནའི་སྤྱིར་བཏང་བཤད་ཟེར་ན་རེད་རེད། ད་ལྟ་Transnational Repression ལབ་ཡ་དེ་རྦད་དེ་སྔས་མ་ནས་འདུག་ད་ལྟ་ཨ་རི་ག་རེ་ཟེར་དགོས་ད་Freedom House རང་དབང་ཁང་པ་གི་ཁོང་ཚོ་ལོ་རྟག་པར་ལ་སྙན་ཐོ་བཏོན་གི་འདུག་ད་ལྟ་ད་ལོ་ལ་བཏོན་ཤག་ན་ནིང་སྔས་མ་བཏོན་ཤག་2019དུ་བ་ལ་ངས་བཏོན་ཤག་རེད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 ། དེ་འདྲའི་མང་པོ་ཞིག་བཏོན་བསྡད་ཤག་ཨ་ནི་དེ་མ་ཟད་གི་དཀའ་ངལ་འཕྲད་ས་ད་ལྟ་ཡུ་རོབ་ནང་ལ་དེ་ཤུགས་ཆེན་པོ་འགྲོ་ཟེར་ཅིར་ཟེར་དུས་ད་ལྟ་ཝི་གུར་གི་མི་མང་མང་པོ་ཞིག་དཀའ་ངལ་བྱུང་འཕྲད་གི་འདུག་ད་ལྟ་New York Times ལ་ཁ་སང་སྔ་མ་སྐྱེ་དམན་ཞིག་གི་སྒྲུང་ཞིག་བྲིས་ཤག་ད་མོ་རང་བྲི་མཁན་དེ་མོ་རང་མ་རེད། ད་མོ་རང་སྐོར་ལ་མི་ཞིག་གིས་བྲིས་ཤག་དེ་ཆ་ཚང་ཅིག་ཀློག་པས་ན་དཀོན་མཆོག་མིག་ཆུ་ཤོར་ཡ་འདྲ་བོ་བྲིས་ཤག་མོ་རང་ལ། མོ་རང་རྦད་དེ་ཁོ་རང་དང་པོ་རྒྱ་མི་གི་མ་གི་སྡུག་པོ་གཏོང་ལགས་སོ། མོ་ཁ་ན་ཌ་ལ་བྲོས་ཡོང་ལགས་སོ། མཐའ་མ་དེ་ལ་ཨ་མ་ལ་སྡུག་པོ་ཞེ་པོ་གཏོང་མོ་མར་འགྲོ་གི་བྱས། ད་དེ་འདྲ་འདྲ་བོ་རེད་ཤག་གང་ཟེར་ན་མོ་ཁ་ན་ཌ་ལ་ཡོད་པའི་སྐབས་སུ་ནས་རྒྱ་ནག་གི་ད་ཁྱོད་རང་མར་མ་ཡོང་ན་ཁྱོད་རང་ཨ་མ་དེ་རྦད་དེ་ད་ག་རེ་ཟེར་གི་རེད། མི་ཚེ་གང་ཚ་སྐྱིད་པོ་ཡོང་གི་མ་རེད་མི་འདུག་ད་དྲག་གནོན་རང་རེད། ད་རྡོག་རྡོག་བྱས་ན། རེད་རེད། རྒྱལ་མཚམས་ལས་བརྒལ་བའི་དྲག་གནོན་ཟེར་Transnational Repression ལ་ད་ག་རང་རེད་ད། དེ་འདྲ་ཅིག་རེད་འདུག་ཨ་ནི་ང་གཉིས་ཀྱི་ཡང་རེད་དམིགས་བསལ་གྱི་འདི་མགོ་དོ་སྣང་འདྲ་བོ་སྤྲད་ལ་ད་གསར་འགྱུར་ཟེར་ན་ད་ལྟ་དེ་གསར་འགྱུར་མིན་པའི་བཟོ་འདྲ་བོ་ཡིན་ནའི་ལས་དཀའ་ངལ་འཕྲད་དང་འཕྲད་ཀྱི་མ་རེད་ད། དམིགས་བསལ་གྱི་འདི་མགོ་ལ་ཉེ་ཆར་ལ་ད་ལྟ་ང་རང་དོ་སྣང་བྱུང་བ་ཡིན་ན་ད་ལྟ་སློབ་ཕྲུག་རང་དབང་ཚོགས་པ་SFT ཁོང་ཚོ་གི་འདི་སྐོར་ལ་ཀེམ་པེན་འདྲ་བོ་བཟོ་ཡ་དང་འདི་མགོ་ལ་མི་མང་ལ་གོ་རྟོགས་སྤེལ་ཡ་དང་ཨ་ནི་ཕྱི་རྒྱལ་གྱི་ལུང་པ་ལ་ཅིག་ཅིག་གོ་རྟོགས་སྤེལ་ནས་ཨ་ནི་བོད་པ་དེ་ཚོ་ཡིན་ན་ལས་Transnational Repression གི་དཀའ་ངལ་འཕྲད་ཀྱི་ཡོད་རེད་ད་ཟེར་ནས་ཞི་བའི་གི་ཁྱབ་བསྒྲགས་ཟེར་ན་དེ་འདྲའི་ཤུགས་ཆེན་པོ་བཟོ་གི་འདུག་དེ་ངས་དཔེ་ཡག་པོ་མཐོང་གི་འདུག་རེད་རེད། བདེན་པ་རེད། དེ་འདུག་ཨ་ནི་ཅིག་ཅིག་དམིགས་བསལ་གྱི་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ད་སྤྱིར་བཏང་བསམ་བློ་ཕི་རྒྱ་ཆེན་པོ་གཏོང་བ་ཡིན་ན་Transnational Repression ལབ་ན་ཚང་མ་ལ་དཀའ་ངལ་འཕྲད་དང་འཕྲད་བཞིན་པ་ཞིག་རེད་འདུག་བསམ་བློ་ཡོང་བའི་ཐོག་ན་གང་ཟེར་ན་དེང་སང་ཉེ་ཆར་བོད་ལ་ཡང་མི་ཁ་ཤས་འགྲོ་ར་ཁོང་ཚོ་གི་ཡར་ཡོང་དུས་ཙམ་པ་ལབ་གི་འདུག་ལབ་གི་འདུག་ཨ་ནི་རྒྱ་མི་གི་ཁྱོད་རང་ཚོ་ཨ་རི་ཕར་འགྲོ་བ་ཡིན་ན་གནམ་ཐང་ནས་མར་བབས་ཚར་དུས་ཙམ་པ་ནས་ང་ཚོ་གི་ཁྱོད་རང་ཚོ་རྒྱབ་ལ་ལྟ་མཁན་ཡོད་རེད་ད་ཟེར་ལབ་གི་འདུག་ལབ་གི་འདུག་དེ་སླེབས་པ་ཡིན་ནས། དེ་སླེབས་པ་ཡིན་ན་ད་དེ། དེ་འདྲས་ཀྱི་ཧོ་དེ་ཀ་ལབ་གི་དུས་ཙམ་པ། ད་ཁོང་ཚོ་གི་ཞེད་སྣང་འོག་ཏུ་བཀོད་བྱས་དང་ཞེད་སྣང་ར་ཧོ་དེ་ཀ་ལ་ཁྱོད་རང་ལ་དེ་འདྲས་ཀྱི་ཁྱོད་རང་འདྲ་བོ་ཞིག་དེ་འདྲས་ལབ་སོང་ན་ཁྱོད་ཀྱི་དེ། དོ་སྣང་ཞེ་དྲག་མ་སྤྲད་ན་སྣང་མེད་འདྲ་བོ་རེད། ཨོ་ཁེ་སོང་ཡ་གི་མེད། དོ་སྣང་ཡག་པོ་སྤྲད་ན། ཅིག་ཡང་དོགས་པ་ཟ་ཡ་དེ་འདྲས། ཡ། This is the transnational repression ལབ་ཡ་མེད། Transnational repression དེ་འདྲས་ལབ་ཡ་གི་མེད། སོ་སོ་ཀླད་པ་བེད་སྤྱད་དང་། ད་དེ་འདྲས་བཟོ་བ་ན་དེང་སང་དམིགས་བསལ་གི། ཞེད་སྣང་ལ་རོ། བྱས་ཙང་ཨ་རི་འདྲ་བོ་ཡིན་ན་ར་ནིའུ་ཡོག་འདྲ་ཡིན་ན་ར་ཁོང་ཚོ་གི་Transnational repression དེ་གི་རྐྱེན་གྱིས་མི་མང་ལ་དཀའ་ངལ་མ་འཕྲད་ཡ་ཆེད་དུ་ཞི་བའི་བཟོ་གི་འདུག་གྲོས་ཚོགས་ནང་ཡིན་ན་རེད། ནིའུ་ཡོག་གི་ཉེན་རྟོག་པ་ཡིན་ན་རེད། ཁོང་ཚོ་གི་ཁྱོད་རང་Transnational repression དཀའ་ངལ་འཕྲད་པ་ཡིན་ན་ང་ཚོ་ལ་ལབ་ས་ཡོད་རེད། ང་ཚོ་ལ་ཁ་པར་གཏོང་ཤོག་ཟེར་ཁ་པར་ཨང་གྲངས་བཞག་ཡ་འདུག་དེ་འདྲའི་མང་པོ་ཡིན་བཟོ་གི་འདུག་དེ་ཚོ་ང་གཉིས་ཀྱི་སྤྱིར་བཏང་དྲ་རྒྱ་མཐའ་ལ་ཟེར་ཁ་པར་ཨང་གྲངས་བཞག་ན་འགྲིག་གི་འདུག་གང་ཡིན་ཟེར་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེ་འདྲའི་དཀའ་ངལ་འཕྲད་མཁན་ཡོད་སྲིད་པ་རེད་བ། དེ་འདྲ་ཡོད་པ་ཡིན་ན་སོ་སོ་དེ་དཀའ་ངལ་དེ་དཔེ་ཆ་བཞག་ན་ང་ལ་ད་ལྟ་པར་རིས་ཤིག་མི་གཅིག་ཡོང་ནས། རྒྱ་མི་གི་མི་འདྲ་བོ་ཡོང་ཁྱོད་རང་འདྲ་མི་འདྲ་བྱས་ན་ཁྱོད་རང་བོད་ལ་དཀའ་ངལ་འཕྲད་གི་རེད་ཟེར་ཡ་འདྲ་བོ་དང་ཁྱོད་རང་ནང་མི་དཀའ་ངལ་འཕྲད་གི་རེད། ཡིན་ན་ཡང་ཁྱོད་རང་འདི་གི་སྐད་ཆ་འདི་ཕྱི་ལོགས་ལ་དྲངས་པ་ཡིན་ན་དེ་ལས་དཀའ་ངལ་འཕྲད་གི་རེད་ལབ་ཡ་ཅིག་ད་བྱེད་སྟངས་མ་ཤེས་ནས་བསྡད་བསྡད་ཡ་ཡ་དཀའ་ངལ་དེ་ཁག་བསྡད་བསྡད་པ་ལས་འདི་ཨ་རི་གི་འདི་འདྲའི་ལུང་པ་འདྲ་བོ་ཡིན་ན་དཀའ་ངལ་དེ་ཞི་ན་ཞི་ས་ཡོད་རེད་ཅིག་བྱེད་ས་ཡོད་རེད། ད་རང་ལུང་པ་རོ། དེ་འདྲའི་འདྲ་བོ་ཞིག་གི་ད་ང་ཚོ་Transnational repression ལབ་ཡ་དེ་ག་འདྲའི་ཞིག་ལ་ལབ་གི་ཡོད་མེད་ཧ་གོ་དགོས་གི་འདུག་མ་གཞི་དེ་འདྲའི་གི་དེ་འདྲའི་ཡོད་པ་ཞིག་ཏུ་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་ཟེར་ཡ་དེ་ཡོད་པ་ཧ་མ་གོ་ན་དཀའ་ངལ་དེ་འདྲའི་ཞིག་འཕྲད་ན་དེ་ག་རེ་ལབ་གི་ཡོད་མེད་ཧ་གོ་གི་མ་རེད་བ། ད་བྱས་ཙང་བྱས་ཙང་ ང་ཚོ་ཅིག་ཅིག་བསམ་བློ་ཞིག་གཏོང་བ་གོ་བ་ཞིག་སླེབས་པ་ལ་དེ་གི་ཚིག་དེ་ཟེར་ན་འདྲ་གོ་དོན་དེ་ཀླད་པ་ནང་ལ་དགོས་གི་རེད་བ། རེད་རེད་རེད། བདེན་པ་དེ་རེད། ཚིག་ཀླད་པ་ནང་ཡོད་ཚར་ནས་ཨ་ནི་དེ་དཀའ་ངལ་དེ་འཕྲད་སོང་ཨོ་ང་དཀའ་ངལ་འཕྲད་རྒྱུ་དེ་ལ་དེ་ཟེར་གི་འདུག་དེ་རེད་ཤག་ལབ་ཡ་མེད། རེད་རེད་རེད། དེ་ངས་གལ་ཆེན་པོ་མཐོང་སོང་ང་གཉིས་བགྲོ་གླེང་བཟོ་ཡ་དེ། རེད་རེད། འདི་དངོས་གནས་འདི། མ་གཞི་གསར་འགྱུར་ཟེར་ཁོ་ཡོང་གལ་ཆོག་གི་མི་འདུག་རེད་རེད། ད་འདི་དངོས་གནས་ཁྱེད་རང་ལབ་རྒྱུ་དེ་རེད། དེ་གཅིག་འགྲེལ་བཤད་རྒྱག་ཡ་བྱས་གསར་འགྱུར་གཅིག་པུ་མ་རེད། ང་ཚོ་ད་བོད་རིགས་ཁ་ཤས་ད་དངོས་གནས་འདི་མྱོང་བསྡད་ཡོད་ར། མྱོང་དང་མྱོང་བཞིན་པ་རེད་བ། ད་འདི་ད་ག་གྲུབ་འགྲོ་མ་རེད། ད་ཁོ་རང་ཚོ་བོད་ལ་སྤུན་ཀྱག་ཡོད་རེད། དངོས་གནས་བསམ་བློ་བཏང་ཡ་འགྲོ་ཟེར་གི་འདུག་བ། རེད་རེད། ད་འདི་ཡིན་ནའི་ད་འདི་གནས་ཚུལ་རྡོག་རྡོག་ད་ཕྱི་རྒྱལ་རྒྱལ་ཁབ་ནང་ལོགས་ལ་ད་འདི་དོ་སྣང་མང་བ་བྱེད་འདུག་འདི་སྟབས་ལེགས་པ་ཅིག་ལ་ན་གཏམ་བཟང་རེད་བ། ད་ཁོང་ཚོ་གིས་ད་ལྟ་ཉེ་ཆར་ཨ་རི་གི་FBI ད་ཨ་རི་གི་ཉེན་རྟོག་པ་གིས་རྒྱ་ནག་ཁ་པར་ཁ་ལོ་ནིའུ་ཡོག་གི་ད་ལྟ་Wall Street དེ་Chinatown རྙིང་པ་དེ་ལ། རེད་རེད་རེད། རྒྱ་མི་བསྡད་ས་མང་པོ་དེ་ལ་ཅིག་གི་ད་Police Station ལབ་དགོས་རེད། ད་རྒྱ་ནག་གི་ད་unofficial ག་འདྲ་འགྲེལ་བཤད་རྒྱག་པ་ད། ད་རྒྱ་ནག་གི་ཉེན་རྟོག་པའི་ལས་ཁུངས་འདྲ་བོ་ཟེར་ན་ད་འདི་རེད་བ། ད་ཅིག་རིམ་པ་གཅིག་འདི་རེད་བ། ཁྱེད་རང་ལབ་རྒྱུ་ད་རྒྱལ་མཚམས་ཀྱི་ད་བརྒལ་བའི་གི་དྲག་གནོན་Transnational Repression གི་ད་འདི་མི་གཅིག་པོ་མ་རེད། ད་བེད་ཁོ་ར་ས་ཆ་ཁོ་ར་ད་ཟིན་བཞག་ཡོད་རེད་བ། ད་ཁོ་རང་གཅིག་ད་འདི་རེད་ཤག་ང་ཚོ་ད་ཁྱེད་རང་དྲན་གྱི་ཡོད་ན། ཕྱི་ལོགས་ལ་ཕྱི་གི་རྣམ་པ་དེ་འདི་རེད་ཤག་ག་ལབ་དགོས་རེད། གཞུང་འབྲེལ་མ་ཡིན་པ་ཚོགས་པ་འདྲ་བོ་བྱས། ནང་ལོགས་ལ་རྒྱ་རིགས་གཉིས། ཨ་རིའི་མི་སེར་རེད་ཤག་རྒྱ་རིགས་གཉིས་ལོ་40་50་འདྲ་བོ་ཡིན་ས་རེད། ཁོང་ཚོ་གཉིས་འཇུས། ཕྱི་ལོགས་ལ་ག་ལབ་དགོས་རེད། ང་ཚོ་གི་ཧྭ་ཆའོ་ལབ་ད་ཕྱི་ལོགས་བསྡད་མཁན་རྒྱ་མི་དེ་ཚོ་ལ་driver license དང་གཅིག་ལས་ཀ་འཚོལ་དང་གཅིག་ད་ཨིན་ཇི་སྦྱང་ཡིན་ན་གཅིག་གི་རོགས་པ་བྱེད་ཀྱི་ཡོད་ལབ། ཡིན་ནའི་དོན་ངོ་མ་དེ་ཁྱོད་རང་གི་སྐད་ཆ་དེ་རེད་ཤག་དམངས་གཙོ་ཚོགས་པ་གི་མི་དེ་ཚོ་དམངས་གཙོ་རྩོད་མཁན་ད་རྒྱ་རིགས་དམངས་གཙོ་རྩོད་མཁན་དེ་ཚོ་ལ་དེད་ཤག་འདྲ་བོ་བཏང་། གཅིག་ཞེད་སྣང་འདྲ་བོ་བསྐུལ། ཨ་ནི་black mail འདྲ་བོ་བྱས། ཨ་ནི་FBIགི་འཇུས་བྱས་དེ་ཁ་ལོ་དཔང་རྟགས་སྐོར་སྟོན་ཡ་འདུག་ཁོང་ཚོ་ཨེ་འདྲ་ཨེ་འདྲ་བྱས། ཡིན་ནའི་རྒྱ་ནག་གཞུང་གིས་རྦད་ང་ཚོ་འབྲེལ་བ་ཁོ་རང་མེད། ཡང་གཞུག་ལ་ཁ་ལ་ཨོ་ང་ཚོ་driver license དུ་ད་གཅིག་ཐད་ཀར་འབྲེལ་བ་མེད་ཅིག་ཨེ་འདྲ་འགྲོ་ལེགས་འདུག་དེ་གཅིག་པ་གཅིག་ཡང་ཡུ་རོབ་ལ་བྱུང་ཤག་ཨ་ལས། གཅིག་པ་གཅིག་ཡང་ཨིང་ལན་ལ་ཨེ་འདྲ་འགྲོ་གཅིག་པ་གཅིག་རྐྱང་ད་driver license ཆེད་དུ་ཡིན་འགྲོ་ལབ། ཕྱིའི་རྣམ་པ་འདི་མཚམས་མཚམས་ཟ་ཁང་འདྲ་བོ་བྱས། མཚམས་མཚམས་གཞུང་འབྲེལ་མ་ཡིན་པ་ཚོགས་པ་བྱས། འདི་ཚོ་གི་ཅིག་དེད་ཤག་འདྲ་བོ་བཏང་གི་འདུག་ཁོང་ཚོ་ད་ངས་ད་ལྟ་ཁྱོད་རང་གི་བརྙན་ཐུང་ཅིག་ལབ་ཡིན་པ། བརྙན་ཐུང་དེ་ནང་ལབ་འདུག་ད། བརྙན་ཐུང་དེ་ནང་ག་ལབ་ཤག་ལབ་ན། ཁོང་ཚོ་གི་བརྙན་ཐུང་གཞན་པ་ཅིག་ཟེར། ལུང་པ་53ལ་ཨ་ནི་ད་ལྟ་police station་102། ཨོ་ཁེ། མིག་རྟགས་ཁོ་རེ་རྒྱག་ཤག་སོ་ནིའུ་ཡོག་དང་ཡུ་རོབ་གཅིག་པུ་མ་རེད་ད། ལུང་པ་འདྲ་མ་འདྲ་ལ་ད་སྤྱིར་བཏང་འདིར་བྱས་རྒྱ་རིགས་ག་བ་ཡོད་ས་དེ་བ་ལ་ཁོང་ཚོ་གི་ཨེ་འདྲ་གཅིག་བཙུགས་ཡོད་ས། རེད་རེད་རེད། ད་རྒྱ་རིགས་བྱས། ཨ་ནི་དེ་ག་དེ་ཡིན་གཅིག་མིན་གཅིག་ཡང་རྒྱ་རིགས་མིན་པ་ཡིན་ན་དམིགས་བསལ་གི་ཝི་གུར་གི་མི་འདྲ་བོ་དང་། བྱས་ཙང་། ད་དཀའ་ངལ་འཕྲད་ས་དེ་དེ་རེད་འདུག་རྒྱ་མི་ཁོང་ཚོ་གི་རྒྱ་ནག་གཞུང་གི་ད་ལྟ་གྲངས་ཉུང་མི་རིགས་ཟེར་གི་ར། དེ་འདྲའི་གི་ཁོང་ཚོ་གི་དྲག་གནོན་བྱས་བསྡད་ས་མི་མང་དེ་ཚོ་གཙོ་བོ་དཀའ་ངལ་རེད་འདུག་དེ་མ་ཚད་ད་ལྟ་རྒྱ་ནག་ཁོ་རང་ཚོ་གི་མི་མང་གཙོ་དོན་གཉེར་བ་དེ་ཚོ་དཀའ་ངལ་འཕྲད་གི་འདུག་ཁ་སང་ཉེ་ཆར། ཡུ་གུར་བོད་རིགས་ཚང་མ་རེད་ད། ཁ་སང་ཉེ་ཆར་ཉེ་ཆར་ཟེར་གི་རེད་ད། རྒྱ་མི་གི་ད་ལྟ་མང་གཙོ་དོན་གཉེར་པ་ཅིག་ཡང་ཁྲིམས་རྩོད་པ་ཅིག་ད་མི་དྲན་པ་ཅིག་ད་ལྟ་དེ་ཧན་ཊར་ཀོ་ལེ་ཇི་ཐོག་professor་དགེ་རྒན་ཆེན་མོ་བྱེད་གི་རེད་དྲན། ཁོ་ནིའུ་ཇར་སི་ཐོག་བ་བསྡད་གི་འདུག་ཁོ་གི་སྒོ་གི་མདུན་ལ་སྔས་མ་ལ་ཁང་པ་བསྐོར་ནས་རྦད་དེ་ངོ་རྒོལ་ཞེ་པོ་བྱས་སོང་། ཁྱོད་རང་ཅིག་གི་རྒྱ་མི་གི་ཁ་གཏད་གཅོག་མཁན་རེད། སྡུག་ག་འདྲ་མི་འདྲ་རེད། ད་དེ་རྡོག་རྡོག་བྱས་ན་དེ་ཚོ་it's a form of transnational repression མ་རེད། ད་དམིགས་བསལ་གི་བགྲོ་གླེང་ང་གཉིས་ཀྱི་འདི་གི་བརྒྱུད་ནས། ང་གཉིས་ཀྱི་དམིགས་གཙོ་བོ་དེ་འདྲ་ཡིན་ས་ད། མི་མང་དེ་ཚོར་transnational repression ལབ་ན་ག་འདྲ་འདྲ་བོ་ཞིག་རེད་ཟེར། དེ་ཧ་གོ་ཡ་གལ་ཆེན་པོ་རེད་ད། ང་དཔེ་ཆུང་ཆུང་བཞག་ནས་འགྲོ་ཟེར། ད་ལྟ་ཁྱོད་ཀྱི་ཧ་གོ་གི་ད་ལྟ་George Orwell ལ་རྩོམ་པ་པོ་སྐད་གྲགས་ཆེན་པོ་ཡ། ཁོ་གི་1984གི་དེབ་ནང་ལ། ཨིང་ལན་གི་སྔས་མ་ལ་མི་མང་ལ་བྱས་ཙང་། སྐྱིད་སྡུག་ག་ཅིག་མི་མང་དེ་ཚོ་རྦད་དེ་དྲན་པ་ཟེར་གི་ན་འདྲ་བསམ་བློ་རྒྱ་ཆེན་པོ་མ་གཏོང་ཡ་ཆེད་དུ་ཁོ་ཚོ་ཚིག་མཛོད་ནང་ནས་ཚིག་ཉུང་རུ་གཏོང་བཞག་གི་ད། དཔེ་ཆ་བཞག་ན་འདི་ཚིག་མཛོད་ནང་ནས་ངས་གི་མང་གཙོ་ལབ་ཡ་དང་རང་དབང་ལབ་ཡ་དེ་ཚིག་དེ་མེད་པ་བཟོ་བཞག་ན། ཁྱོད་གི་མང་གཙོ་དང་རང་དབང་དེ་ཚིག་དེ་མ་བྱུང་བ་ཡིན་ན། མང་གཙོ་ག་འདྲ་ཞིག་ལབ་གི་ཡིན་མིན་རང་དབང་ག་འདྲ་ཞིག་ལབ་གི་ཡིན་མིན་ཧ་གོ་གི་མི་འདུག་ཁྱོད་ས་ནས་འདི་གཅིག་པུ་མ་རེད་ད། ཁྱོད་ས་ནས་རང་དབང་འཕྲོག་པ་ཡིན་ན། མ་རེད། ཚིག་ཧ་མ་གོ་ན། དེ་ལབ་ཡ་མེད། མ་འདི་ལ་བཤད་ན་ཚ་ཧ་གོ་ཡ། འདི་མ་གླེང་སྔོན་ལ་དང་པོ་གོམ་པ་ག་འདྲ་སྐྱེ་ཧ་གོ་ཡ། དམག་ལབ་ཡ་དེ་ཡག་ག་རེད། དམངས་གཙོ་ལབ་ཡ་དེ་སྡུག་ག་རེད། ཨོ་བྱས་ཙང་ལ་ཡང་། གཅིག་གོ་གོ་གཉིས་ཀྱི་ཡོད། གཅིག་ད་ཡ་དབྱིན་ཇི་ཚིག་བེད་སྤྱོད་double think ལབ་ཡོད་དོ། ཡ་ཡ། ད་འདི་ཡ། ད་འདི་ཡ་ཏོ་ཨོ་ས་ Perception become reality ལབ་ཡ་འདྲ་བོ་མེད། དེ་འདྲ་འདྲ་བོ་རེད་འདུག་ཁྱེད་རང་ལ་བདེན་པ་རེད། ད་སོ་སོ་གི་དཀའ་ངལ་དེ་ངོ་མ་ཤེས་ན་དཀའ་ངལ་དེ་ག་རེ་སེལ་བ་ད། རེད་རེད། དེ་ག་ད་འདི་དཀའ་ངལ་དེ་ངོ་མ་ཤེས་ན། ཨ་ནི་དཀའ་ངལ་དེ་སེལ་ཐབས་ཡོད་མ་རེད་ལ། དེ་དཀའ་ངལ་དེ་ཁྱོད་རང་ལ་ཡོད་པ་བོ་ཧ་གོ་གི་མ་རེད་བ། དེ་རེད་འདུག་མ་ད་ནི་ཁ་ཤས་དེ་ད་དཀའ་ངལ་དེ་ཡོད་རེད་ད། ཡིན་ནའི་དཀའ་ངལ་དེ་ཡོད་པ་དེ་སྡུག་ག་བརྩི་གི་མ་རེད། ངོ་མ་འཛིན་ཡ་དེ་འདྲ་རེད་འདུག་ཡ་བདེན་པ་རེད་དེ། དེ་ཡིན་དུས་ཙམ་པ་ད་transnational repression ཡང་ན་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་ལབ་ཡ་དེ་ག་འདྲ་ཞིག་ཡིན་མིན་མགོ་ཚོས་སོང་ན། ཨ་ནི་སོ་སོ་ལ་དེའི་དཀའ་ངལ་དེ་འཕྲད་སོང་ན་ཨོ་དཀའ་ངལ་དེ་རེད་འདུག་ལབ་ཡ་བྱས། རེད་རེད། བདེན་པ་རེད། སོ་སོ་གི་རོགས་པ་ཅིག་གིས་ཡ་སྙན་ཞུ་རྒྱག་ཡ་ཡིན་ན་འདྲ་དེ་འདྲ་བཟོ་མང་པོ་བཟོ་བཅུག་ད་བྱུང་། རེད་རེད་རེད་རེད། ད་དེ་འདྲ་བོ་ཞིག་ད་ཡང་དྲང་པོ་བཤད་ན་ད་དེ་གཟབ་གཟབ་བྱེད་དགོས། ད་སོ་སོ་དངོས་གནས་ད་སོ་སོ་སྤུན་མཆེད་འདྲ་བོ་དང་སྤུན་ཀྱག་འདྲ་བོ་ཡོད་ན་ཅིག་གཟབ་གཟབ་བྱེད་དགོས་རེད། ཡིན་ནའི་ཡང་སོ་སོ་བསམ་བློ་བཏང་ནས་ཅིག་སྐད་ཆ་བཤད་རེད། ཡིན་ནའི་འདི་འདི་ཡོད་མ་རེད་རོ། ཡ་འདི་བོད་པ་གཅིག་པུ་མ་རེད་ཤག་ཡིན་ནའི་ཁྱོད་རང་ལབ་རྒྱུ་དེ་རེད། ད་དམངས་གཙོ་རྩོད་མཁན་ཡིན་ནའི་རེད། ཧྥ་ལུན་ཏཱ་ཧྥ་ཡིན་ནའི་ཚང་མ་ལ་དཀའ་ངལ་འཕྲད་བསྡད་ཤག་ཨ་ནི་ད་གོང་ནས་ལབ་ཡ་དེ་རེད། ད་ཕྱིའི་རྒྱལ་ཁབ་ཀྱི་དོ་སྣང་སྤྲད་ཀྱི་འདུག་ད་གལ་སྲིད་ང་ཚོ་གི་ད་ནིའུ་ཡོག་པུ་ལི་སི་ཡིན་ན་FBIའགྲོ་ན་ཁོང་ཚོ་གི་དོ་སྣང་མང་ང་བྱེད་ཀྱི་རེད་བསམ་གྱི་འདུག་བྱས་ཙང་། Transnational repression ལབ་དང་ཨ་ནི་ཁོང་ཚོ་གི་དེ་ག་གི་རྒྱ་ནག་གི་ཁྱོད་རང་ལབ་རྒྱུ་བདེན་པ་རེད། SFTད་སློབ་ཕྲུག་ཚོགས་པ་ཡིན་ནའི་རེད། ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁ་ཤས་འདི་སྐོར་ལ་ཏིས་གནས་ཚུལ་ཡ་བགྲོ་གླེང་འདྲ་བོ་དང་གནས་ཚུལ་མཐོ་རུ་ཆེན་པོ་བཟོས་དུས་ཨ་ནི་ཨ་རིའི་གཞུང་གིས་དོ་སྣང་བྱེད། ཨ་རིའི་གཞུང་གིས་དོ་སྣང་བྱེད་ན་རྒྱ་ནག་གིས་བསམ་བློ་བཏང་ཡ་བཟོ་གི་རེད། ཨོ་ད་ང་ཚོ་གཟབ་གཟབ་བྱེད་དགོས་འདུག་ད་དེ་འདྲའི་ཏིས་མངོན་གསལ་དོད་པོ་བྱས་མེད་འདུག་རེད་རེད་རེད། ཨེ་འདྲ་བསམ་བློ་བཏང་ཡ་བཟོ་གི་རེད་བ། ད་ང་འདི་གཅིག་ལབ་དགོས་བསམ། ད་རིམ་པ་མང་པོ་འདུག་རིམ་པ་གཅིག་འདི་རེད། ད་ཁྱོད་རང་ལབ་རྒྱུ་འདི་རེད། ཁ་པར་བཏང་ཨ་ནི་དེ་ཤ་འགྲོ་ད་བི་ཛ་སྤྲད་ཀྱི་མེད་ཁྱོད་སྐད་འབོད་རྒྱག་གི་ཞེད་སྣང་འདྲ་བོ་ངས། ཨོ་ད་ཁ་ཤས་ཀྱིས་ད་ད་ལྟ་ཉེན་རྟོག་པ་གི་ཡན་ལག་ངོ་རྒྱ་ནག་གཞུང་གི་མེད་ལབ་དགོས་དེ་ཡིན་ནའི་ད་ཁོང་ཚོ་གི་དེ་འདྲའི་ས་ཆ་ཁོ་རང་ཟ་ཁང་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་ཡིན་ནའི་བཙུགས་བྱས་ཉེན་རྟོག་པ་འདྲ་བོ་བཟོས། གཞན་པ་དེ་ག་རེ་འདུག་ལབ་ན། ད་ལྟ་ཝེ་ཤིན་ལབ་རེད། ཝི་ཅེཊ། ཨོ་ཝི་ཅེཊ། ད་ཝི་ཅེཊ་རྣམ་པ་ཚང་མ་ཧ་གོ་ར། རྒྱ་ནག་གི་ད་ལག་ཆ་ཡོད་ན་མི་ཅིག་ཁ་ལོ་འཕྲུལ་ཆས་ཅིག་རེད། ད་བོད་རིགས་གཅིག་པུ་མ་རེད། ད་རྒྱ་ནག་ཁ་ལོ་རྒྱ་རིགས་རྒྱ་ནག་ཕྱི་ལོགས་བསྡད་མཁན་དེ་ཚོས་ཝི་ཅེཊ་བེད་སྤྱོད་གཏང་གི་འདུག་རེད་རེད་རེད། ཝི་ཅེཊ། ཁ་ལག་མངགས་ཡ་ད་ག་རེ་ཡིན་ན་ད་པར་བཏང་ཡ་ད་ད་འདི་བརྒྱུད་ནས་རོ་ཡང་ཁ་ཤས་ནུས་ཤུགས་བཏང་གི་འདུག་ཁ་ཤས་ཀྱིས་ད་ཨོ་ཡུ་གུར་མི་ཁ་ཤས་ཁྱོད་རང་ལབ་རྒྱུ་འགྲོ་རེད། ཏར་ཀི་སྡེ་བ་ལ་ཡོད་སར་ད་ཁོང་ཚོ་ཁ་ཆེ་ལུང་པ་འདི་ར་ཁོང་ཚོ་ཁ་ཆེ་ར་ཁ་ཆེ་ལུང་པ་ཏར་ཀི་སྡེ་བ་ལ་བསྡད། ཨ་ནི་མཚམས་མཚམས་ཧོབ་སྟེ་ཧོབ་ཀེ་ཧོབ་རྒྱག་ཐོབ་རྒྱག་མེ་སེ་ཇི་དེ་བོ་སླེབས་ཡོད་ས་ར། ཨ་ལེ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 ། ཨ་ནི་ཁ་ལ་འོ་རེད་ཨ་ད་ཁྱོད་ཕར་ལོག་ཤོག་ཁྱོད་རང་ནང་མི་དེ་འདྲས་དེ་འདྲས་ཡོད་ཨ། ཨེ་འདྲས་ཀྱི་ད་ཡང་རིམ་པ་གཅིག་འདིར་ཤོད། ད་ཝེ་ཤིན་ལ་ཝི་ཅེཊ་བེད་སྤྱོད་བཏང་ནས་རེད་རེད། གཅིག་ནུས་ཤུགས་རུ་བཏང་ཅིག་འདུག་ད་དེ་འདྲས་ད་རིམ་པ་མང་པོ་ཡོད་ད་ཊེ་རན་སི་ནེ་ཤ་ནལ། རིམ་པ་མང་པོ་འདུག་དེ་མཉམ་དུ་ཡང་ངས་འདི་བཤད་ཡ་གལ་ཆེན་པོ་མཐོང་སོང་། རྒྱལ་མཚམས་ལས་བརྒལ་བའི་དྲག་གནོན་ཟེར་མཁན་དེ་ཡང་དེ་འདྲའི་བཟོ་བསྡད་མཁན་དེ། ད་ལྟ་རྒྱ་ནག་གཅིག་པོ་རེད་མི་འདུག་རྒྱ་ནག་གཞུང་གཅིག་པོ་རེད་མི་འདུག་ད་ལུང་པ། དཔེ་ཆ་བཞག་ན་ཊར་ཀི་འདྲ་བོ་རེད། ད་ལྟ་སི་རི་ཡ་རེད། ལུང་པ་ད་ལྟ་དམར་ཤོག་ལུང་པ་ཡིན་ན་ར་ཤི་ཡ་རེད། ནོར་ཐི་ཀོ་རི་ཡ་དུ་ཡིན་པ། ར་ཤི་ཡ་ད་ཡིན་ཅིག་ད། དེ་ཚོ་མང་པོ་ཞིག་བྱེད་ཀྱི་འདུག་ད་ལྟ་ངས་ད་དམིགས་བསལ་གྱི་ང་གཉིས་ཀྱི་གསན་མཁན་དེ་ཚོ་ཚང་མ་བོད་པ་ཡིན་པ་ཆ་ནས་བོད་པའི་ཧ་གོ་ཡ་འདྲ་བོ་ཅིག་ད་ལྟ་འདི་ལ་དཀའ་ངལ་ཞིག་འཕྲད་ཀྱི་འདུག་ད་དེ་transnational repression རང་རེད། ད་ལྟ་ལག་རྩེད་སྤོ་ལོ་རྩེད་མཁན་སྐད་གྲགས་ཆེན་པོ་ཡོད། ཨ་ནི་སི་ཁན་ཊར། ཧྥི་རི་ཌམ་ཁན་ཊར་ལབ་ཡོད། ཁོ་འདི་བ་ནི་ར་ལུང་པ་ག་རེ་དེ། ཨིསི་ཊར་ཀི་སི་ཐན། ཨིསི་ཊར་ཀི་སི་ཐན་ར། རེད་རེད་རེད། ཁོ་ཚོ་གི་སྲིད་འཛིན་གི་དེ་ད་གང་ལྟར་ཀྱང་ཁོ་རང་གི་དེ་འདྲའི་མང་གཙོ་དང་རང་དབང་ཆེད་དུ་སྐད་འབོད་རྒྱག་གི་ཡོད་པ་སོང་ཙང་ཁོ་རང་གི་ཕ་མ་དང་སྤུན་ཀྱག་དེ་ཚོ་ལ་སྐད་ཆ་བཤད་མ་ཐུབ་ཡ་དང་པ་ཕ་དེ་ཚོ་ལས་ཀ་ཤོར་ཡ་དེ་འདྲ་མང་པོ་ཞིག་ཁོ་སྒྲུང་མང་པོ་བཤད་གི་འདུག་རེད་རེད་རེད། ད་དེ་རྡོག་རྡོག་བསམ་བློ་གཏོང་ཤེས་མཁན་ཡིན་ན། It's a form of transnational repression རེད་བ། དེ་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་ཟེར་ཁོ་རང་བསྡད་ཡོད་རེད། ཁོ་རང་གི་དེ་འདྲའི་འདྲ་མ་འདྲ་མ་བྱེད་ཡ་ཆེད་དུ་ཕ་གི་མ་སྡུག་པོ་གཏོང་བསྡད་ད་དེ་རེད་འདུག Transnational repression ལ། ཁོ་དེ་ད་ལྟ་ཊིག་ཊོག་གི་ཡང་ཅིག་རྙོག་དྲ་བྱུང་མ་ཟད། ཨང་རེད་རེད་རེད། ཊིག་ཊོག་གི་ཁོ་རང་ཅིག་གི་བརྙན་ཐུང་འདྲ་ཅིག་བཟོས། རེད་རེད་རེད་རེད། བདུན་ཕྲག་གཅིག་ནང་ཁོ་རང་གི་ཨེ་ཀའུན་ཊི་དེ་མེད་པ་བཟོས་སོང་། བེན་བྱས་སོང་འདྲ་བོ་ལབ་འདུག་ད་དེ་གཅིག་རེད་ད། འཕྲུལ་ཆས་བརྒྱུད་ནས་གཅིག་རེད་ད། ད་ཝི་ཅེཊ་ཊིག་ཊོག་ད་དེ་འདྲ། དེ་འདུག་རེད། ང་གཉིས་ཀྱི་འདི་ཚ་ཚ་རེད། ང་གཉིས་ཀྱི་ཡུ་ཊུབ་གི་ད་ལྟ་འོག་ལ་དྲ་ཐོག་ནང་ལ་transnational repression སྐོར་ད་ལྟ་Freedom House གི་སྙན་ཐོ་སྟོན་རྒྱུ་ཞིག་འོག་ལ་བཞག་དགོས་རེད། རྣམ་པ་ཚོ་དེ་མགོ་ལ། རེད། མང་བ་ཧ་གོ་མཁན་སྤྲོ་ན་ཅིག་ཀློག་པ་ཡིན་ན་ཡང་ཡག་པོ་འདུག་རེད། ད་འདི་ད་ང་ཚོ་སྐད་ཆ་མདོར་བསྡུས་ན་དེ་དེ་ཚོ་གཙང་པོ་ལབ་རྒྱུ་འདུག་ད་འདི་ག་རེ་ཡིན་མིན་དེ་ངོ་ཤེས་ཡ་དེ་གལ་ཆེན་པོ་རེད། བྱས་ཙང་ལན། ངོ་ཤེས་པ་དེ་བྱས། ངོ་ཤེས་པ་མ་ཟད་ཨ་ནི་ངོ་ཤེས་པ་དེ་ང་ཚོ་གནས་ཚུལ་དེ་ཚོ་ཕྱོགས་སྒྲིག་བྱས། Collect information. ཨ་ནི་ད་ལྟ་སོ་སོ་ངོ་ཤེས་པ་ཡིན་ནའི་རེད། ད་སོ་སོ་ས་གནས་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ནའི་རེད། སོ་སོ་གི་ད་མངའ་སྡེ་གཞུང་གི་ད་ག་ལབ་དགོས་རེད། ད་ཨ་རི་གཞུང་གི་མགྲིན་ཚབ་པ་དེ་འདྲ་ལ་ཕར་ཞུ་གཏུག་བྱས། ལོ་བི་བྱས། བྱས་ཙང་ལ། དེ་འདྲ་བྱས་ན་ཨ་ནི་ང་ཚོ་ཚང་མ་ཕན་ཐོགས་རེད་བ། བྱས་ཙང་དམིགས་བསལ་གྱི་ད་ལྟ་ཨ་རི་གཞུང་གི་གྲོས་ཚོགས་ནང་ལ་ད་ལྟ་དམིགས་བསལ་གྱི་རྒྱ་ནག་སྐོར་དོ་སྣང་བྱེད་མཁན་ད་ལྟ་ཚོགས་ཆུང་དེ་གི་ཞི་བའི་ཀོ་མི་ཊི་དེ་གི་ཞི་བའི་དོ་སྣང་སྤྲད་གི་འདུག་དེ་སོང་དོ་སྣང་སྤྲད་གི་འདུག་ཁ་ཚོན་མ་གི་ཉེན་རྟོག་པ། ད་འོ་དེ་སྐོར་སྐད་ཤོད་ད་ང་ཚོ་འཇུ་བཟུང་བཟོ་ཡ་དེ་ཚོ་རྙོག་དྲ་མང་པོ་བཟོ་སོང་། ད་ང་ཚོ་འདི་སྐོར་ལ་ཏིས་དོ་དུ་སྐད་ཤོད་དགོས་ཡོད་ད། ད་ལྟ་ཨ་ཝང་སྐོར་ལ། ཨ་ཝང་སྐོར་ལ། ཨ་ཝང་སྐོར་ལ། ཡ་ད་ཁྱོད་རང་ད་ཆི་སི་དུས་ཚོད་ཞེ་དྲག་མི་འདུག་ད་ཁྱོད་རང་མ་ད་ཨ་ཝང་སྐོར་ལ་ཅིག་བཤད་ད་ཡ། བྷི་རིཕ། ད་ཨ་ཝང་སྐོར་ལ་ཡང་ཁོ་རང་བརྙན་ཐུང་ལོགས་ཀ་ཅིག་བཟོ་དགོས་ཡོད་གི་རེད་ད། རེད། ཡིན་ནའི་ཨ་ཝང་སྐོར་ལ་ལབ་ན་ད་ཚང་མ་ཧ་གོ་གི་རེད། ཁོ་རང་གི་འདི་སྔོན་དེ་ལ་ད་FBI གི་འཇུས་སོང་། FBI གི་འཇུས་ག་རེ་བྱས་འཇུས་ལབ་ན། ད་ལྟ་ཁོ་རང་གི་ག་ལབ་དགོས་རེད། ད་རྒྱ་ནག་གཞུང་ཚབ་མཉམ་དུ་འབྲེལ་བ་མང་པོ་བྱས། ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་དེ་དཀྲུག་དཀྲུག་འདྲ་བོ་བཏང་རྙོག་དྲ་འདྲ་བོ་བྱུང་སོང་། ཡིན་ནའི་ད་ཁོ་ག་རེ་ལབ་ཀྱི་འདུག་ལབ་ན་ཉེ་ཆར་ཁོ་རང་གི་ད་ལྟ་ཨ་རིའི་གཞུང་གིས་ད་ཁྱེད་ཚོ་དཔེ་མ་རེད། ཁོ་རང་གི་དེ་ག་ལབ་དགོས་རེད། ག་རེ་ལབ་དགོས་རེད། ད་charges ཉེས་འཛུགས་བྱས་ཏེ། དེ་ཁོ་ཚོ་ད་ཕྱིར་འཐེན་བྱས་ཤག་ཁོ་ཕྱིར་འཐེན་བྱས་འདུག་ཁོ་ད་ང་ཚོ་དེ་ཤ་བཏང་མེད། ད་ཁོ་འོ་དེ་བྱུང་ནས་ཁོ་རང་གི་ད་ཁོ་རང་New York Police Department ལ་ད་ནིའུ་ཡོག་གི་ཉེན་རྟོག་པ་ལ་ཕར་ལས་ཀ་དེ་ཕར་རང་ཚོ་ད་ཁ་ལོ་ཇུས་གཏོགས་འགྲོ་བྱེད། ད་ང་ཕར་རང་ཚོ་འགྲོ་ཡས་ཀྱི་རོགས་པ་བྱེད་རོགས་རྒྱབ་སྐྱོར་བྱེད་རོགས་བྱེད་འདུག་ལབ། ཨ་ནི་ང་ཚོ་གི་ས་གནས་ཀྱི་ཁ་ལོ་ད་བོད་རིགས་ཁ་ཤས་དངངས་སྐྲག་འགྲོ་སྐྱེས། ཨ་ནི་སྤྱི་མཐུན་ཚོགས་པ་ད་ཨ་ནི་ཁ་ལོ་རེ་སྐྱིད་སྡུག་མང་པོ་ཅིག་གི་ཕར་ཞུ་གཏུག་བྱས་ནས་ད་དེ་ཅིག་ བཀག་ཡ་ཐབས་ཤེས་བྱེད་ཀྱི་འདུག་སོ་དེ་འདྲའི་འདྲ་བོ་བྱས། ད་མདོར་བསྡུས་ཨེ་འདྲའི་འདྲ་བོ་ཅིག་རེད་ཤག་ད་ཡིན་ནའི་ང་ཚོ་གི་ནིའུ་ཡོག་ས་གནས་ནང་ལོགས་ལ་transnational ཅིག་མིག་དཔེ་གཅིག་འདི་རེད་བ་ད། བྱས་ཙང་། ཡ། དེ་དོ་སྣང་བྱེད་དགོས་གཅིག་བྱས། དེ་གཞན་པ་ཁྱེད་ལ་མི་འདུག་ད་ང་ཚོ་གི་ད་རོབ་ཅིག་འགྲེལ་བཤད་རྒྱག་སོང་། རེད། རེད། ད་ག་རང་རེད་ཤག་ཨ་ནི་དེ་སྐོར་ལ་མང་ཙེ་ད་ག་རེ་ཟེར་གི་མཁྱེན་འདོད་ཡོད་ན་ང་གཉིས་ཀྱི་དེ་སྐོར་ལ་དྲ་ཐོག་དེ་བླུག་དགོས། རྣམ་པ་ཚོ་ཀློག་རོགས་བྱེད་རོགས། རེད། དེ་མ་ཤེས་དམིགས་བསལ་གི་མི་འདུག་གལ་མི་འདུག་ཨ་ནི་རྗེས་མའི་ལེ་ཚན་ནང་མཇལ་ཡོང་གོ། ཐུགས་རྗེ་ཆེ་རྣམ་པ་ཚོ། ལགས་སོ།